ཧ། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དྷ་རམ་ས་ལ་མེག་ལོར་གྷན་ཇི་ལ་སླེབས་བསྡད་ཡོད། ཆེད་མངགས་ད་ལྟ་ལེ་ཚན་གཉིས་པ་འདི་ཐོག་ལ་ང་ཚོ་JJI Exile Brothers གི་བུ་རྒན་པ་ཅོ་འཇམ་དབྱངས་ལགས་དང་མཉམ་དུ་གླེང་མོལ་བྱུང་ན་བསམ་སོང་། སོང་ཙང་ཆེད་མངགས་ད་ལྟ་JJI Exile Brothers གི་ཀེ་ཧྥེ་ལ་སླེབས་བསྡད་ཡོད། ང་ཚོ་ཚང་མ་མཉམ་དུ་ཅིག་ལྟ་ག་འགྲོ་ཡིན་ད་མ་རེད། ཅོ་འཇམ་དབྱངས་ལགས། I love you. ཅོ་འཇམ་དབྱངས་ལགས་ངོ་སྤྲོད་བྱེད་མི་དགོས་བྱེད་ར། ད་ངོ་སྤྲོད་བྱེད་དགོས་དགོས་ཡོད་མ་ར། ད་དེ་རིང་ཞོགས་ཀས་ཆར་པ་འགྲོ་རྒྱབ་གློག་ཤི་སླེབས་འགྲོ་བྱེད་ད་ག་འདྲའི་འགྲོ་ཆ་ཡིན་ན་བསམ་ཡ་བྱ་དང་པོ། ཨ་ནི་དེ་བྱུང་ནི་དེ་འདྲ་ཐོ་ར་ང་ཚོ་གི་དེ་འདྲ་ང་ཚོ་གླེང་མོལ་བྱེད་ས་དེ་ཐོ་ར་ཆགས་དགོས་རེད། ཐོ་ར་ནི་ཡར་འཛུལ་བ་ད་ཚ་སོབ་འགྲོ་བྱེད། ཨ་དེ་ག་ལ་ཅོ་འཇམ་དབྱངས་ལགས་སི་ཊེཇ་སྒང་ལ་སླེབས་ར་སྡིངས་ཆ་སྒང་ལ། དཀའ་ངལ་མེད། ཅོ་འཇམ་དབྱངས་ལགས། Thank you so much. Oh my God, thank you very much. And thank you very much for having me. ཨ་ནི་གོ་ལ་ང་རྣམ་པ་ཚོ་ང་འདུག་སེ་མ་སྐད་བཏང་བ་ད་ག་སོ་དེ་རྣམ་པ་ཚོ་དེ་སྡིངས་ཆའི་སྒང་ལ་ཡ་དེ་གོ་སྐབས་གནང་བ་དེ་ཆེ་ར། དེ་ཧ་ལས་ད་དེ་ཨར་ཊིསི་ལ་དེ་ཡ་དམིགས་བསལ་གྱི་ཞུ་ཅི་ར། མི་ཚང་མ། Thank you very much for having me. ཅོ་འཇམ་དབྱངས་ལགས་ང་ད་JJI ངོ་སྤྲོད་བྱེད་མི་དགོས་བྱེད་ར། བཙན་བྱོལ་སྤུན་ཟླ་གསུམ། JJI ལབ་ན་སུ་རེད། ཅོ་འཇམ་དབྱངས་ལགས། JJI ད་ག་རེད། JJI ལབ་ན། JJI ལབ་ན་ངའི་མིང་ལ་བསྟན་འཛིན་འཇམ་དབྱངས། ཨ་ནི་ངའི་སྤུན་ཀྱག་འབྲིང་བ་དེ་མིང་ལ་བསྟན་འཛིན་འཇིགས་མེད། J གཉིས་ཆགས་སོང་། ཆུང་ཤོས་མིང་ལ་དབྱིངས་གསལ། བསྟན་འཛིན་དབྱིངས་གསལ། So I, so JJI. JJI Exile Brothers, Exile Brothers ག་ཅི་ནས། ཨེག་ཛའིལ་ལབ་ན་ད་ང་ཚོ་ཨེག་ཛའིལ་ར། ད་ཡིན་ན་ཨེག་ཛའིལ་ལབ་ཡ་འདི་མིང་འདི་ག་འདྲས་ཅིག་ག་ལ་བར་ཏག་ཏག་འགྲོ་ཆོག་དེ་ང་ཚོ་ཨ་མ་ལགས་ཀྱི་ཉི་མ་དང་པོ་དང་པོ་1997་8་དུ་དེ་དུས་ཨ་ནི་དང་པོ་ང་རང་ཚོ་བེན་ཞོར་ད་ང་རང་ཚོ་ལོ་ཀལ་བེན་ཞོར་རེད། ད་བེད་སིང་སིང་ར་གོ་ཡ། ཞེ་གསུམ་མི་འདས་ཟླ་བ་གསུམ་དང་གི་ད་ག་ར། ཏེང་ཏེང་ཏེང་ལ། ང་ཚོ་པྲེག་ཊི་སིང་ཅིག་ཚགས་ཚུད་པོ་ཡག་པོ་ཡོང་མི་འདུག་ཨ་ནི་རྗེས་ལ་ངའི་སྤུན་ཀྱག་ཆུང་ང་གཉིས་དེ་ཁོང་ཚོ་སློབ་གྲྭ་ནས་དགོངས་སེལ་འགྲོ་ལ་དེ་དུས་ཁོ་གཉིས་སློབ་གྲྭ་ཡོད་ར། གཅིག་ལོ་ཝར་ཊི་སི་བི་བྱས། གཅིག་པ་ཏི་ལི་ཀུལ། ཨ་ནི་ཁོང་ཚོ་ཟླ་བ་གཉིས་དགོངས་སེལ། ཨ་ནི་ང་ཚོ་གཉིས་མཉམ་པོ་མཚམས་མཚམས་སྤུན་ཀྱག་ཁོ་གཉིས་སླེབས་དུས་ཙམ་པ་ང་ཚོ་མཉམ་པོ་ཇེམ་འགྲོ་ཕྱིན་སོ། ཅིག་ང་རང་གསུམ་བཏང་དུས་ཙམ་པ་ཡང་ཁོ་ཅིག་ག་ལ་བར་ཅིག་མེད་དུ་མ་ཟེར་ནས་མི་རུ་ཡག་པོ་ཆགས་ཀྱི་འདུག་དོ་བ་དུ་ཚོ་ཁོ་རེ་ཞིམ་དོ་ནག་པོ་རེད་མི་འདུག་དོ་སྔོན་པོ་སེའུ་དེ་འདྲ་གི་འདུག་ཇ་འགྲོ་ཤོག་ད་ཞིམ་དེ། སོ་ངས་བསམ་སོང་། ཨོ་ད་ལྟ་ཡག་པོ་འདུག་བསམ་སོང་། ཨེ་འདྲ་ཨེ་འདྲ་བྱས་ནས་ད་ཨ་ནི་ཨ་མ་ལགས་ཀྱི་མིང་འདུག་ལྟ་རྒྱུ་JJI ལ་འདི་འདྲ་བྱས། ཨ་ནི་ཨེག་ཛའིལ་རོ། ད་97 1997ལ་དུས་ད་ལོ་24འགྲོ་གོ་ར། རེད་རེད། ད་JJI དང་ངའི་ལོ་ཚིགས་དེ་འདྲ་བོ་འགྲོ་ཆ་རོ་ཆ་རོ་བྱས་བྱས། རེད་རེད། འདི་ལ་དུས་ལོ་24ད་ལོ་24གི་སྔོན་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་རོག་བེན་ལབ་ན་ད་དཔེ་གསར་བ་འགྲོ་ར། འདི་ག་ན་སྤྱི་ཚོགས་ཀྱི་ད་གནས་སྟངས་དེ་ག་ལ་གང་འཚམ་སྐྱོ་བོ་དེ་འདྲ་ད་འདུག་ཡ་ན་དེ་སྐྱོ་བོ་འགྲོ་ར། དེ་ལ་དུས་ད་རོག་བེན་ཌི་འདྲ་བཙུགས་ཡས་ལ། ད་འགྲོ་སོང་དཔེ་ཆེན་པོ་རེད། སྒྲ་སྙན་གཅིག་འདང་ཡ་ཡོད་མ་ར། རོལ་ཆ་མང་པོ་དགོས་ཀྱི་ཡོད་རེད། གོང་ཆེན་པོ་ཡོད། འདི་ལ་དུས། དེ་དུས་སྐབས་སུ་JJI Exile Brothers ཅེས་རོག་བེན་ཌི་བཙུགས་ཡ་ལ་ཡ་སེམས་ཤུགས་ལ་འོ་རེད། ད་མེ་བཙའ་དུ་མེ་བཙའ་འགྲོ་ག་འདྲས་སླེབས་ན། དེ་དུས་ཙམ་པ་ད་མེ་བཙའ་ལ་འོ་རེད། སེམས་ཤུགས་ལ་འོ་རེད། ཁོ་ལམ་ཁ་དང་པོ་སྟོན་གྱི་དང་པོ་ང་ཚོའི་གི་ཕེན་དང་པོ་དེ་ངའི་ཨ་མ་ལགས་རེད། ད་དེ་དུས་ང་ཚོ་ལོ་དེ་ཆུང་ཆུང་རེད། ཨ་ནི་ཅིག་ལས་ཀ་དེ་འདྲ་དམིགས་བསལ་ནི་གང་ཡང་ཡོད་མ་རེད། ད་ཨ་ནི་ཁྱེད་རང་གི་ལབ་ནང་བཞིན་བེན་ཌི་བཙུགས་ལས་སླ་པོ་ཡོད་མ་རེད། དེ་དུས་གི་ཊར་གཅིག་གིས་ཁག་པོ་ཞེ་པོ་རེད་ད། ར། ཨ་ནི་དང་པོ་དེ་ང་ཚོའི་ཨ་མ་ལགས་ཀྱི་སྙིང་རྗེ་ཁོ་རང་གིས་ད་ཤུགས་བརྒྱབ་ནས། ཁྱེད་རང་ཚོ་ཡག་པོ་འདུག་ཁྱེད་རང་ཚོ་ལ་ཊེ་ལེན་ཊི་འདུག་ད་བེད་ཁོ་ར་ཞེ་པོ་བེད་སྐད་གྲགས་ཆུང་མ་ཆུང་མ་བེད་ཁོ་ར་ཆགས་ས་རེད་ལབ་ནས་ག་འདྲ་མ་འདྲ་ཨ་མ་ལགས་ཀྱིས་ཤུགས་ཤུགས་འདུག་བརྒྱབ། ཨ་ནི་དེ་ནས་ང་རང་ཚོ་གིས་ད། ཨ་ནི་དེ་ནས་པྲེག་ཊིས་འདྲ་བོ་བྱས། ཨ་ནི་དེ་དུས་དཀའ་ལས་ཡོད་རེད་ད། དེ་ཁྱེད་རང་དངོས་གནས་ལབ་རྒྱུ་དེ་རེད། ག་ལབ་ན། དེ་དུས་1997 8དུ་ད་མཐུན་རྐྱེན་ཡིན་ནའི་ད་ཞེ་པོ་མེད་པ་ར་ཡ། ད་ང་དཔེ་གསལ་པོ་དྲན་འདུག་ང་ཅིག་ད་ལྟ་གི་ཊར་གཅིག་ཨ་ནི་ངའི་གྲོགས་པོ་བློ་ལྡན་ལབ་ཡ་ཅིག་ཡོད་རེད། སྒྲོལ་དཀར་ཀེ་ཧྥེ། ད་ད་སང་ཁོ་རང་གི་ཊར་དེ་ཨ་འདོད་ང་ལ་ཡོད། ཁོ་རང་ཨ་རི་ལ་ཕྱིན་གི་ཊར་དེ་ང་ལ་འཁྱེར་སླེབས། ད་ཁོ་རང་ལ་དེ་དུས་གི་ཊར་གཉིས་ཡོད་རེད། སི་པེ་ནིཤ་གི་ཊར་གཉིས། ད་ང་དགོང་དག་ཆུ་ཚོད་9པ་ཁོ་རང་ཟ་ཁང་ཚུགས་ཀྱི་ཡོད་རེད། ཆུ་ཚོད་9པའི་རྗེས་ལ་ཁོ་རང་ཟ་ཁང་སྒོ་བརྒྱབ། ད་ནང་ནས་ཡ་ཁོ་རང་རྩ་ལ་འགྲོ་དགོས་རེད། ང་གི་ཊར་སྦྱང་ག་ད་གི་ཊར་ཡོད་མ་རེད་སྙིང་རྗེ། ཨ་ནི་དེ་ནས་དེ་དུས་ད་ཁྱེད་རང་ལབ་དགོས་རེད། ད་རང་རེད་དཔེ་དཀའ་ལས་ཡོད་རེད། དེ་དུས་ཙམ་པ་རོག་བེན་ཌི་བཙུགས་ལས་སླ་པོ་མེད་པ། ཨ་ནི་དེ་དུས་དམིགས་བསལ་གྱི་དེ་དུས་ཙམ་པ་ང་ཚོ་བོད་པའི་ནང་ལོགས་ལ་ག་ལ་རོག་བེན་ཌི་ལབ་ནས་ཅིག་ཕ་དྲི་མེད་འདྲ་བོ་དེ་འདྲ་གང་ཡང་མེད་པ། དྲི་མེད་ལབ་དགོས་རེད་ད། དར་སྲོལ་དེ་འདྲ་གང་ཡང་མེད། རོག་བེན་ཌི་ལབ་ན་སྟངས་ཀ་བྱས་ན་དེ་མ་མི་དེ་ཚོ་ད་སྐད་དེ་ཚོ་རབ་སད་ཟིན་ད་གུ་དེ་ད་རོག་དེ་ཡི་དེ་ཡུ་ག་བྱས་ད་དེ་མེད་ཟ་གུ་ཟ་ཡུ་ལ་རོ་ཡ་བ། ད་ཅི་ད་ཨིན་དྲ་འགྲོ་ཆགས་དེ་རེད། ང་ཁ་ཡ་མ་དེ་ང་རང་ཚོ་གནས་སྟངས་གོ་ར། ཨ་ནི་དེ་དུས་ད་དཀའ་ངལ་ད་ག་ལ་གང་སོང་དཀའ་ངལ་བརྒྱ་ཆ་100ནས་ཡོད་རེད་ད། དེ་དུས་ངས་གལ་སྲིད་གོ་བ་ནོར་མེད་པ་ཡིན་ན། དེ་འདྲ་ཕར་སི་ཨལ་བམ་འདི་དེ་འདྲ་ཨ་མ་ལགས་ཀྱིས་པྲོ་ཌིའུ་སི་བྱས། དེའི་སྐབས་སུ་དེ་འདྲ་ཨ་མ་ལགས་ཀྱིས་ད་ངས་གོ་བ་ནོར་མེད་པ་ཡིན་ན་ད་ཨ་མ་ལགས་ཀྱིས་རྒྱན་ཆ་བཙོང་རྒྱུ་དང་ཡང་ཨ་མ་ལགས་ཀྱིས་ཨིན་ཇི་བསླབ་ཧིན་དི་བསླབ། ཨ་ནི་དངུལ་བསགས་བྱས་བྱས་འདུག་འདི་ཚོ། ཡིན་ཏེ། ངའི་ཨ་མ་ལགས་ནི་དགེ་རྒན་རེད་བ། སྔོན་མ་ནས་དགེ་རྒན་རེད། ཡོངས་གླིང་སློབ་གྲྭའི་དགེ་རྒན་བྱས། དེ་ནས་ཨ་ནི་ཧིན་དི་བསླབ་ཀྱི་ཡོད་རེད། ཨིན་ཇི་དེ་འདྲའི་སློབ་ཕྲུག་ཨ་མེ་རི་ཀན་སློབ་ཕྲུག་མང་པོ་སླེབས་འདུག་སྔོན་མ་རྡ་རམ་ས་ལ་SIT ལབ་རེད་ཁོང་ཚོ། ཨ་ནི་ཡང་དོ་བ་ལོ་ཀལ་དེ་འདྲ་ཡང་ང་ཚོ་བོད་པ་དེ་འདྲ་ཡོད་རེད། རྒྱ་གར་དེ་འདྲ་ཡང་བོད་ཡིག་སྦྱང་མཁན་དེ་འདྲ་ད་དེ་འདྲའི་དཀའ་ལས་སྤྲོ་བརྒྱབ་བྱས་རོ། ཨ་ནི་ཨིན་ཌི་ཡ་ཕྱིན་རེད། ཨིན་ཌི་ཡ་ཕྱིན་ད། ད་80 90ལབ་དུས་ང་80 90འི་ནང་ལོགས་ལ་ང་ཚོ་བོད་ཀྱི་ད་གཞས་ཡོད་ར། འདི་གཞས་ཚིག་ཕལ་ཆེར་ཅིག་ད་འདི་འགྲོ་ར་ག་རེ་ཟེར། དཔེ་དང་དཔེ་ཅན་འགྲོ། དཔེར་ན་བྱས་ན་མེ་ཏོག་པད་མ། ཨ་ནི་ཟླ་བའི་ལྷ་མོ། འོ་དེ་འདྲ་ཡིན་དུས། གནམ་ལ་འཕུར་གྱི་འདུག་ཅོ་ཅོ་དེ་འདྲ་JJ གི་གཞས་ཚིག་ཚོ་ཉན་པ་ཡིན་ན་མང་ཆེ་འདིར་ད་ང་རང་ཚོ་མི་མང་དཀྱུས་མའི་ཁ་སྐད་འགྲོ་ཆེ། འདི་ནང་ལ་ཁ་རི་ཁ་ཐུག་རུ་དཔེར་ན་བྱས་ན་པཱ་ལགས་ལ་ཞེད་ཀྱི་འདུག་ཇོ་ལགས་ཡོང་གི་འདུག་འགྲོ་འདི། དེའི་ག་རེ་དགོས་པ་རྒྱུ་མཚན་འགྲོ་དམིགས་བསལ་ག་རེ་ག་རེ་འགྲོ་མཐོང་ཡོད་ན། ད་དེ་དང་པོ་དང་ད་ང་རང་སྐད་ཆ་བཤད་ན་ད་ང་རང་གི་བསམ་ཚུལ་སྐད་བཤད་ན་ད་ངའི་བྷ་ར་དར་ཁོ་གཉིས་ཞུ་ངས་ཧ་གོ་མེད། གང་ཁོ་རང་གཉིས་གཞས་ཁོ་རང་གཉིས་བཟོས་ཡོད་རེད། ད་ངས་ང་རང་ཞིག་དཔེར་ན་པཱ་ལགས་ཞེད་ལབ་དེ་སོ་ངས་ཟེར་དུས་ཙམ་པ། ད་ང་རང་ནམ་རྒྱུན་བོད་ཡིག་གནས་ཚད་འདི་ག་ཚོད་ཡོད་རེད། ར། ཨ་ཁོ་ད་དོན་གྱི་ར་འདི་ཡོད་དེ། ཡང་མེད་ན་སྐུ་ཞབས་ལགས་ད་བོད་ཡིག་མཁས་པ་དེ་འདྲ་ལ་རེ་བ་རྒྱག་ར། སྐུ་ཞབས་ཟླ་བ་རིན་ཆེན་ལགས་སྐུ་མཁྱེན་ང་དེ་བོད་ཡིག་ཅིག་འདི་སྙན་ངག་རྩོམ་ལབ་ར། ད་ཡིན་ནའི་གཅིག་ད་བསམ་བློ་ག་གི་འདུག་ན་ད་སང་མང་ཆེ་ང་ཚོ་བོད་པའི་ནང་ལ་ཚིག་མཐུག་པོ་ཞེ་པོ་དེ་འདྲ་བེད་སྤྱོད་བྱེད་ན། ཕལ་ཆེར་བོད་པའི་ནང་ལ་བོད་ཡིག་ཡག་པོ་མ་ཤེས་མཁན་དེ་ཕལ་ཆེར་ཡོད་རེད་བསམ་གི་འདུག་ངས། ཡོད་རེད། ཕྱི་རྒྱལ་ཁག་ཏུ་ལ་ཕལ་ཆེར་ཨེ་མ་དེ་རིང་སྐལ་བཟང་ལྷ་ལམ་ངོས་ལབ་ན་ག་ལ་འོར་ད། ར། ཚིག་མགོ་ཚོས་མ་ར་ཡ། ད་པཱ་ལགས་ཞེད་ཀྱི་འདུག་ལབ་ན་མང་ཆེ་གི་ཧ་གོ་གི་ད། ཁོ་གོ་བདེ་པོ་འདྲ་བོ་བྱས་ཅིག་ག་ལ་འོར་ད་ཕ་གི། ད་འདུག་སུ་གོ་ད་ས་ཀུན་ཤ་སྐད་བཟོ་ཡས་ཅིག་ཕ་མ་སྐྱོ་བོ་བྱས་ནས། འོ་དེ་འདྲ་འདྲ་བོ་བསམ་ཚུལ་འོ་དེ་འདྲ་འཁོར་ས། ཅོ་ལྗང་ལགས་སྒྱུ་རྩལ་བ་ཅིག་ཆགས་བསྡད་ཡོད་ར། དེ་ནང་ལོགས་ནས་ད། སྐྱབས་བཅོལ་བ་ལུང་པ་མེད་སྐྱོ་གི་སྒྱུ་རྩལ་བ་ཆགས་བསྡད་ཡོད་ར། ཨ་ནི་བཙན་བྱོལ་ལ་འཚར་ལོངས་བྱུང་རྒྱུ་སྒྱུ་རྩལ་བ་བྱེད་དུས། དེ་འདྲས་ཅིག་གི་ཐོག་ནས་སྒྱུ་རྩལ་ལ་ལྟ་སྟངས། སྒྱུ་རྩལ་ལ་ཚོར་སྟངས། ཨ་ནི་སྒྱུ་རྩལ་གྱི་ཕུགས་བསམ་འགྲོ་དེ་ག་འདྲས་རེད། ཕུགས་བསམ་ལ་ག་ལ་བར་དེ་འགྱུར་ད། གནས་སྟངས་ག་ལ་བར་ད་ཅིག་འདི་ལ་འཚོ་བ་སྐྱེལ་ཐུབ་ཡས་འགྲོ་ཅིག། ད་བཙན་བྱོལ་དང་སྐྱབས་བཅོལ་ནང་ལ་སྒྱུ་རྩལ་པ་དཔེར་ན་ང་རང་གི་བསམ་ཚུལ་ཆ་ག་ལ་བར་ད་ལྟ་བུ་ད་འདུག་སྒྱུ་རྩལ་ཅིག་JJI ལ་འདུག་མ་དོན་བྱས་འདུག་འདུག་བཏང་དེ་དུས་ཙམ་པ་དེའི་གི་འཚོ་བ་ལབ་ན་འཚོ་བ་ཁག་པོ་ཞེ་པོ་ཅིག་རེད། སྤྱིར་བཏང་གི་འཚོ་བ་དངོས་གནས་ཁོ་རང་ཅིག་ཏག་ཏག་སྐྱེལ་བཞིན་འདི་ཁག་པོ་ཡོད་རེད་ད། ག་རེ་ལབ་ན། རྒྱུ་མཚན་དེ་ང་ཚོ་དཔེར་ན་བཙན་བྱོལ་ཁོ་རང་ནང་ལ་ང་ཚོ་བོད་པའི་ཨོ་ཌི་ཡེན་སི་ཁོ་རང་ཞེ་དྲག་ཡོད་མ་རེད་བ། ད་དཔེར་ན་ ཨོ་ཁེ་ངས་གཞས་ཤིག་གཏོང་ཟེར་ར། དཔེར་ན་ང་ཚོ་ཉི་མ་གཞས་བྱས་བྱས་ཨ་ཡེ་ཉི་མ་ནས་2003་2་དུ་བཏོན་རེད། སི་ཌི་དང་པོ་དེ་ར། ད་སི་ཌི་དང་པོ་བཏོན་ནས་ད་སྐད་ཆ་ཁ་ཐུག་རྡོག་རྡོག་ཞུ་བ་ན། How much you get ར། ད་དེ་གི་ཕལ་ཆེར་ད་ང་ལྟ་བས་སྐྱེ་དམན་དང་སྤུ་གུ་མེད་པ་འདུག་གཞན་ད་ང་རྦད་དེ་གཞས་སྤང་ཡ་དེ་འདྲ་རེད་ད། གི་ཊར་ཐོག་ཏུ་གཞས་མེད་རྒྱག་ཡ་དེ་འདྲ་ཡོད། སྐྱེ་དམན་གྱིས་ཕལ་ཆེར་ཉི་མ་ནས་གི་ཊར་བཅག་ཚར་ཡོད་ཀྱི་རེད་ད། སྤྱིར་བཏང་གི་འཚོ་བ་སྐྱེལ་ད་ཁག་པོ་ཞུ། ད་ཡིན་ནའི་སོ་སོ་རང་གི་རྦད་ཁ་ཤས་ད་སྙིང་རྗེ་ཁ་ཤས་འཚོ་བ་སྐྱེལ་ད་སྐྱེལ་དགོས་རེད་དེ། དཔེར་ན་ང་ཚོ་རྒན་ཆོས་ལྡན་ལགས་ཡོད་བ། དཔེ་མ་སྲིད་ཁག་པོ་རེད་ད། སོ་སོ་སའིཌ་ལ་སོ་སོ་ཡང་མིན་ན་ད་ག་རེ་ལས་ཀ་ག་རེ་གཞན་པ་ཡིན་ནའི་ར་ཁོ་ཚོ་མི་ཚེ་འཚོ་བ་སྐྱེལ་ལ་སོ་སོ་ཐབས་ཚ་པོ་དགོས་རེད། ད་ག་རེ་ཡིན་ན་མང་པོ་ཞིག་དགོས་ར། མཐུན་རྐྱེན་མང་པོ་ཞིག་སྤྱིར་བཏང་སྒྱུ་རྩལ་ཁོ་རང་གི་ད་ཁག་པོ་ཞུ་རེད། ངས་དཔེར་ན་ཕྱི་རྒྱལ་ཁག་ཐོག་ལས་ཕལ་ཆེར་ཁག་པོ་རེད་བསམ་གི་འདུག་ང་ཚོ་ཕྱི་རྒྱལ་ཁག་ནང་ད་སང་གཞས་པ་མང་པོ་འདུག་དཔེར་ན་ཉི་མ་གཞས་པ་རྙིང་པ་ཇོ་ལགས་བཀྲས་ཆུང་ལགས་དང་། འདི་ནི་ཕར་ག་རེ་ད་ཀྲིང་གོ་ལགས་ཁོ་ཚོ་མང་པོ་ཡོད་རེད་བ། ད་ཁོ་རང་ཚོ་ཡག་པོ་ཁྱེད་རང་བཀའ་འདྲི་ཞུས་ན་ཕལ་ཆེར་ངས་གཞས་ཁོ་རང་རང་གི་འདུག་ཟེར་ན་འཚོ་བ་ཕལ་ཆེར་ཁག་པོ་རེད་བསམ་གི་འདུག་ད་རྦད་ལམ་འགྲོ་ཞེ་པོ་རྒྱུགས་ནས་ཨ་ཝར་ཌི་དེ་འདྲ་རག་ཨ་ནི་རྦད་ཁོ་རང་མིང་ཆེན་པོ་ཞེ་པོ་བྱས་ན་ཨོ་ཁེ་ཕའིན་རེད་བ། སྤྱིར་བཏང་ད་ངས་ཁག་པོ་རེད་བསམ་གི་འདུག་དེ་འདྲ་JJI་གི་ང་ཚོ་གཞས་དེ་ཉན་དུས་གཞས་ཚིག་ཕལ་ཆེར་ཞིག་འདི་རེད་ད། དེ་འདྲ་སྐྱབས་བཅོལ་བ་ཡི་འཚོ་བ་སྤྱི་ཚོགས་ཀྱི་གནས་སྟངས་འགྲོ་དང་འཐབ་རྩོད་སྒང་ལ་ཤུགས་ཆེ་རེད་ད། ཨ་ནི་ཅོ་ལྗང་ལགས་ཀྱིས་སྒྱུ་རྩལ་དང་འཐབ་རྩོད་བར་ལ་འབྲེལ་བ་དེ་ག་འདྲས་རེད་མཐོང་གི་ཡོད་ན། སྒྱུ་རྩལ་དང་འཐབ་རྩོད། ཨ་ལས་ད་གཞས་ཚིག་དང་རང་བཙན་རྩོད་མཉམ་པོ་ལེན་པས་འདི་ད་ང་ཚོ་ཡིན་པ་ར། ང་སྐྱེས་དུས་ཁོ་ར་ནས་སྒྱུ་རྩལ་དང་འཐབ་རྩོད་ཡིན་པ་ར་ད་ར། ག་འདྲས། ད་བད་རྒྱ་གར་ལ་སྐྱེས་རྒྱུ་ར། ས་དང་བླ་མ་དང་། གངས་དང་ཆུ་དང་གཡག་གི་ཅོ་བ་དང་གཡག་གི་སྤུ་གི་གུར་བད་དྲི་མ་དེ་གཡག་བད་དེ་ཚོ་པོ་ར་ཕ་གི་བཞག་ཚུར་སླེབས་ཡོད་ར། འདི་རང་བཞིན་མེད་ཁོ་ཆུང་ཆུང་ཁོ་ནས་སྐྱེས་དུས་ཁོ་ནས་དེ་ནས་ག་ལེ་ག་ལེ་ཆེན་པོ་བྱས་ཕ་མེས་ཀྱི་མཉམ་པོ་སྐད་ཆ་ལབ་ད་ཅིག་ལུང་པའི་སྐོར་ལ་སྐད་ཆ་ལབ་ཡིན་ར། ཕ་ཡུལ་དང་སོ་སོའི་གི་ད་ནང་ཞིག་ག་སློབ་གྲྭ་སླེབས་དུས་ཙམ་པ་རེད། ད་འདི་དེ་ནས་ཨ་ནི་ལོ་གཅིག་ནང་ག་ཚོད་ང་ཚོ་30་དུས་དྲན་ག་རེ་མང་པོ་བྱོས་ར་ང་ཚོ། དུན་ཚང་མ་མཐོང་འདི་རང་བཞིན་མེད་ཡོད། དེ་ནས་ག་ལེ་ག་ལེ་ཆེ་རུ་ཚང་མ་མིག་དང་ཁ་སྐད་ཆ་བཤད་ཤེས་ན་བསམ་བློ་བཏང་གི་དེ་ནས་གྲོགས་པོ་རྒྱ་གར་ཐུག་གི་རེད། ནེ་པ་ལི་ཐུག་གི་རེད། དབྱིན་ཇི་ཐུག་གི་རེད། ད་ནི་མི་གྲོགས་ཨ་ནི་སྐད་ཆ་བར་དུ་ཚང་མ་ཐོན་གི་རེད་ད། དེ་ནས་ག་ལེ་ག་ལེ་ཊི་ཝི་ནང་བོད་ལྷ་ས་ཁམས་ཨ་མདོ་དེ་ནས་ཐུག་དེ་ནས་ད་དེ་ནས་ཨ་ནི་ད་འདི་ང་ཚོ་ང་རང་ཚོ་ཁྲག་ཁོ་ན་ཡོད་རེད་ད། དེ་སྔོན་མ་ཅོ་ལྗང་ལགས་ཀྱི་དུས་ཚོད་སྐབས་སུ། དཔེར་ན་བྱས་ན་གཞས་ཡིན་པ་ཡིན་ན་རེད། སྒྱུ་རྩལ་གཞན་པ་ཡིན་ན་ཕལ་ཆེར་འཐབ་རྩོད་དང་དེ་འབྲེལ་བ་ཤུགས་ཆེ་ཡོད་རྒྱུ་རེད་ཞེས་དང་། དེ་འདྲའི་གི་སྒྱུ་རྩལ་ཕལ་ཆེར་འཐབ་རྩོད་དང་དེ་ཐག་རིང་རུ་འགྲོ་རྒྱུ་རེད་ཅོ་ལྗང་ལགས་ཚོར་གྱི་ཡོད་ན། ཨོ། ཨིན་དྲ་ད་དམིགས་བསལ་དུ་ཁྱད་མེད། ད་ཡིན་ན་ངས་བསམ་དག་སང་དུས་ཚོད་ཀྱི་ཁོ་དུས་ཚོད་ལ་དཔག་པའི་དཔེར་ན། དག་སང་དུས་ཚོད་ད་སིང་གར་ལ་འོ་གཞས་བཏང་མཁན་གཞས་པ་མང་པོ་ཐོན་གྱི་འདུག་དཔེར་ན་བོད་ནས་དཔེ་མང་པོ་ཐོན་གྱི་འདུག་རྒྱ་གར་ནས་ག་ལ་ཐོན་གྱི་རེད། གཞས་ལ་དེ་འདྲ་མ་བཏང་ཡོད་ར། ཡིན་གཅིག་མིན་གཅིག་ཁྱེད་རང་འཐབ་རྩོད་བྱེད་དགོས་ལབ་ན་རང་བཙན་དགོས་ལབ་ང་རང་བཙན་དགོས་རྒྱ་མི་འགྲིག་གི་མི་འདུག་ཕར་ཕུད་དགོས་ཡོད་ལབ་ན་དེ་ལབ་སྟངས་ཁག་ལབ་སྟངས་ལམ་ཁ་མང་པོ་ཡོད་ར། བྱས་ཙང་ད་ངས་གོ་ཡ་ལ་ད་ངའི་གྲོགས་པོ་དེ་འདྲ་ཁ་ཤས་ཤིག་ཉི་མ་ཁོ་ཚོ་ཁ་ཤས་སྙིང་རྗེ་རང་བཙན་རྩོད་ལེན་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ཁོ་ཚོས་ག་རེ་ལབ་ན། ལ་སྟེ་རྒྱ་མི་ཚོ་ཞེ་ས་ཨར་ཊིསི་ཚོ་ལ་ཞེད་ཀྱི་འདུག་ར། སྒྱུ་རྩལ་ལ་ཞེད་ཀྱི་འདུག་ཁོང་ཚོ་སྒྱུ་རྩལ་ལ་གལ་ཆེ་ཐུབ་མི་འདུག་ཁ་ལ་འདི་འཛམ་གླིང་ཁོ་རང་ན་ཁྲིམས་ཁོ་ཡོད་ར། རང་ཡང་བྱས་ཙང་ཨ་ནི་ད་སང་གཞོན་སྐྱེས་ནང་ལོགས་ལ་ད་ཡོད་ད་ཡོད་དགོས་དེ་ནི་གཅིག་ཡང་ཁོ་གཞས་པ་ཁ་ཤས་མེ་ཏོག་ལྡུམ་རའི་ནང་ལ་འགྲོ་ང་གཉིས་འཁྲབ་དགོས་ལབ་ཡ་དེ་འདྲ་ད་ལག་པའི་སྒང་ལ་ཡི་གེ་བྲིས་ཡིན་ལབ་ཡ་ད་བང་གོ་རྩིབ་མ་དཀྱིལ་ཁྱེད་རང་གིས་འདི་བྲིས་ཡོད་ལབ་ཡ་དེ་ཚོ་འགྲིག་གོ་ཁ་ལ་འདི་གཞས་ལ་གཞས་ལབ་ཡ་དེ་ཆོག་ཆོག་ནི་བྲིས་དགོས་རེད་ད་ཡ་མ་རེད་ར། ཁོ་ཡང་མ་བྲིས་པ་སྙིང་རྗེ་གོ། སོ་སོ་ད་སོ་སོ་ཨའི་ཌི་ཡ་རེད། ད་ལྟ་JJI་གི་ད་ལྟ་གཞས་ཚིག་ད་ལྟ་རྒྱལ་བ་ཀརྨ་པའི་གཞས་ཚིག་བྲིས་གནང་ཡོད་ར། ཨོ་རེད། ཨ་ནི་ད་ལྟ་ཨ་ནི་རྒན་ལྷ་བཟང་ལགས་ཀྱིས་གཞས་ཚིག་མང་པོ་ཞིག་བྲིས་གནང་ཡོད་ར། དེ་ལ་དུས་ཨ་ནི་JJI་སོ་སོའི་གི་གཞས་ཚིག་བྲིས་གནང་གི་ཡོད་ར། དེ་ལ་དུས་གཞས་ཚིག་གཞན་པ་གཅིག་གིས་བྲིས་རྒྱུ་དང་JJI་སོ་སོ་གིས་བྲིས་རྒྱུ་གི་གཞས་ཚིག་བཏང་བའི་སྐབས་སུ་རེད་ཅིག་ཚོར་བ་འགྲོ་དང་འདི་ལེན་སྟངས་འདི་ག་འདྲས་ཁྱད་པར་ག་རེ་ག་འདྲས་འགྲོ་ཞིག་ལེན་ན། ད་དཔེར་ན་ཁྱད་པར་ད་བརྒྱ་ཆ་100་ཡོད་རེད། ད་ག་ལ་འདི་སོ་སོའི་ཚོར་བ་མ་རེད་ར། ང་རང་གི་གཞས་རྩོམ་པ་ང་རང་ཚོར་བ་ཡོད་ར། ང་ཕི་ལིང་ཡོད་ར། ང་རང་གི་བི་ཤིན་ཡོད་རེད། དཔེར་ན་པཱ་ལགས་ཤིག་ངས་ད་འདི་ཙམ་པ་བོད་དུ་ཆོས་ལྡན་ཞིང་ཁམས་ཨ་འདྲ་འདྲ་བོ་གཞས་བཏང་བ་ད་ངའི་མིག་ནས་ཅིག་མཐོང་གི་ཡོད་ར། ད་དཔེར་ན་རྒན་ལྷ་སེང་ལགས་དང་རྒྱལ་བ་ཀརྨ་པ་རིན་པོ་ཆེ་ཁོ་རང་གི་ཚིག་རྩོམ་མཁན་དེ་ཚོ་ལས་ནི། ད་ཚོར་བ་བརྒྱ་ཆ་100་ནས་དང་པོ་སྐད་ཆ་དྲིས་ར། ཀརྨ་པ་དཔེར་ན་རྒན་ལྷ་སེང་ལགས་གཞས་དེ་རང་ཉིད་ལོག་གི་བྱུང་ན་མི་ཡུལ་བདེ་དགོས་མེད་ན། ད་རྒན་ལགས་ཁོ་རང་གི་ཚོར་བ་ཅིག་ཡོད་རེད། རྒན་ལགས་ཁོ་རང་ཚོར་བ་ག་འདྲ་ཞིག་ཡོད་རེད། རྒན་ལགས་ཨ་ནི་ཚིག་ལྟ་བ་ད་ཧ་གོ་རེད། ཨ་ནི་ད་སོ་སོ་གི་ཚོར་བ་ཨ་ལས་རང་ཉིད་ལ་ཅིག་ཨ་ལས་དེ་ལ་མེ་ལོ་ཌི་ཨོ་ཁེ་རྒྱབ་ལོགས་ལ་ཊུན་དེ་ཚོ་ཨིན་འདྲས་ཞུས་ན་ཡག་པོ་ཡོད་ས་རེད། གདངས་དེ་ཚོ་ཨིན་འདྲས་འདྲ་བོ་བྱས་ཅིག་ཡོད་ནི་ཕི་ལིང་ད་རྒྱ་ཆེ་ག་ནས་ཀྱི་ཁ་ཁ་ཡོད་རེད་ད། རེད། ད་དེ་རྗེས་ལ་འདི་བྱེད་དགོས་བསམ་སྟེ་ད་ང་ཚོ་དེ་སྔོན་ངས་སྤྱི་ཚོགས་དྲ་རྒྱ་སོ་ཤལ་མི་ཌི་ཡ་ནང་ལོགས་ལ་ངས་JJI Exile Brothers ལ་གལ་སྲིད་དྲི་བ་དེ་འདྲ་ཡོད་པ་ཡིན་ཟེར་ན། Oh, come, I'm open. ཨ་ནི། Available. དེ་འདྲས་ཡོད་ཟེར་ན་འདི་བྱེད་རོགས་ཞེས་ཞུས་ཡིན་པ། དྲི་བ་ཕལ་ཆེར་ད་དེ་འདྲ་འདྲ་བོ་འདྲ་བོ་རེད་ཤག་དེ་འདྲ་དྲི་བ་གཅིག་ཡང་འདི་རེད་ཤག་དེ་འདྲ་ཀེ་ཨེས་གོ་ཀུལ་བྱས་བྱས་དེ་འདྲ་ཡིན་ཁོ་རང་རྒྱ་གར་བྱས། ཁོ་རང་གིས་དེ་འདྲ་བོད་པའི་སྒྱུ་རྩལ་བ་སྒང་ལ་ཡང་ཉམས་ཞིབ་འདྲ་ཞིག་གནང་གི་ད། དེ་འདྲས་ལ་དོ་སྣང་ཡོད་རྒྱུ་རེད་ཤག་ཁོ་རང་གིས་དེ་འདྲ་དྲི་བ་ཞིག་འདུག་འདི་ངས་ཅོ་ཅང་ལ་ཅིག་ཨིན་ཇི་ཐོག་ནས་རེད་ཤག་དེ་ཅིག་བསྟན་དགོས་ར། Hello JJ Exile Brothers, Gokul here. I just have a quick question to know. Like, it is often said that, you know, music or sounds embody the emotions and inner struggles. I would just like to know how your music is actually shaped by experiential conditions in exile, or how do you express the emotion of exile through the music that you guys are doing, how the sound or the rhythm is shaped by the emotion of exile or the inner struggle. Just a quick question. Thank you. དྲི་བ་དེ་གིས་ངའི་འགུལ་སྐྱོད་འདི་ད་ཏིས་འདྲ་བོ་ད་ཆགས་ཡོད་ས་རེད། ཡིན་པ་ཡིན་ནའི་ཁོ་རང་གི་དྲི་བ་འདིར་ད་གར་ས་རྒྱུ། བཙན་བྱོལ་བའི་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་གཞས་ཀྱི་གདངས་དང་གཞས་ཀྱི་ཚིག་ལ་འགྱུར་བ་འགྲོ་སྟངས་འདི། ད་འདི་གཞས་སྐོར་ལ་ཌི་པེན་ཌ་བྱ་ཡོད་ར། དཔེར་ན་ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་གངས་རི་མི་འདུག་ད་འདི་ལུང་པ་མི་འདུག་ལབ་འོ་ར། དེ་འདྲའི་སྒང་ལ་ངས་ཚོར་བ་སྐད་བཤད་ན་ད་འདི་སོ་སོ་ལུང་པ་མེད་པ་འདི་གསལ་པོ་གསལ་རྐྱང་རེད། ར། ཨ་ནི། ཨོ་ཁེ་ཕི་རི་ཌམ། བཙན་བྱོལ་ཡིན་པ་ག་ལ་བཙན་བྱོལ་ནང་ལ་དུས་ཡོད་ཀྱི་ཡོད་ཀྱི་བསམ་བློ་གཞས་དེ་འདྲས་ཅིག་བཏང་དུས་ཙམ་པ་གཞས་དེ་འདྲས་ཁོ་ཚོར་བ་ག་རེ་འདུག་ལབ་ན་ད་ཚོར་བ་ག་འདྲས་སླེབས་ཀྱི་ལབ་ན། ཨོ་ལུང་པ་མི་འདུག་ཐོབ་ཐང་མི་འདུག་དཀོན་མཆོག་གསུམ་མི་རིགས་གཞན་པ་མགོ་ཡར་བཀྱགས་ནས། ཕྱི་རྒྱལ་དུ་བ་འགྲོ་དུས་དེབ་སེར་པོ་མཐོང་བ་ད་ཝང་བེ་ཊོ། ར། ཆུ་ཚོད་2་བཀག་ནས་བཞག་ད། ད་གཞན་པ་དེ་འདྲའི་རྙོག་དྲ་ཆུང་ཆུང་ཅིག་འདི་མང་པོ་རེད་ད་ང་ཚོ་ཙག་གི་ཙིག་ང་རང་ཚང་མ་བྱུང་བསྡད་ཡོད་ར། ད་འདི་འདྲའི་གི་ཚོར་བ་དང་ཡང་མཚམས་མཚམས་30་དེ་འདི་ནི་ག་ད་ཚོར་བ་ཨོ་དཀོན་མཆོག་མཚམས་མཚམས་བོད་ནས་གནས་སྟངས་ཁྱད་མཚར་པོ་དེ་འདྲ་གོ་གི་འདུག་ཅི་ཅི་མ་མ་ཅིག་གི་འཇུས་བཞག་ལབ་ཡ་དེ་འདྲས་ད། ཁང་པ་གཏོར་བཞག་དགོན་པ་གཏོར་གི་འདུག་ལབ་ཡ་དེ་འདྲས་ད། དེ་འདྲའི་གི་མཚམས་མཚམས་ངར་སྐད་སླེབས་དུས་ད། གར་བཅུག་ད་ང་འགྲོ་བཅུག་ན་ད་གཞས་བཏང་ངེས་རེད། ཚོར་བ་ད་ག་རང་གི་བཙན་བྱོལ་ནང་ཨོ་ཁེ་ཤིཊ་ད་འདི་ད་དཀོན་མཆོག་གསུམ། ད་གཞས་སུ་མིའུ་ཟིག་ག་འདྲ་བྱེད་གི་ར། ཨོ་ཁེ་ཨིན་སི་ཊུ་མེན་ཊི་ག་རེ་བེད་སྤྱོད་བཏང་གི་ཊོན་ག་འདྲ་བྱེད་གི་ཕིལ་མ་ག་འདྲ་སྟོན་གི་ཁ་རྐྱང་སོ་རྐྱང་སྣ་ཁུག་རྐྱང་། ཨོ་ཁེ། ཨོ། ཕ་ར་ག་འདྲ་ཁབ་ག་འདྲ་བཙུགས་གི་ད་དགའ་བོའི་གི་གཞས་དང་དགའ་བོ་ལ་ནེ་ཅར་ལ་མི་ཚང་མ་ལ་དགོས་ཡ་ཅ་ལག་ར། དེ་ཡིན་གཅིག་མིན་གཅིག་ཕི་རི་ཌམ་དེ་འདྲ་གལ་མ་ར་ར་ཕི་རི་དེ་མི་ཡིན་པ་ཙམ་གྱི་ལའིཕ་ནང་ལ་དགོས་ཀྱི་རེད་ད། ཡང་དེ་འདྲའི་གི་ཚོར་བ་དེ་ཡང་སོ་སོ་རང་གི་སོ་སོ་ཚོར་བ་ར། ར་ཕ་མ་མཉམ་པོ་བརྩེ་བ། སྤུན་ཀྱག་སྐྱེ་དམན་གརལ་ཕི་རེན་ཌི་ར་ནེ་ཅར་ད་དེ་ཚོར་བ་དེ། ཅི་ད་མི་སོ་སོ་གི་བསམ་བློ་བཏང་ད་ར། ཁོ་རང་གི་དྲི་བ་དེ་ར་བཙན་བྱོལ་ནང་ལ་ཁྱེད་རང་ཚོར་བ་ག་འདྲ་སླེབས་བཟོས་དང་ད་དེ་ང་རང་ཕི་ལིང་ར། So I have got གལ་སྲིད་ང་གཞས་དེ་འདྲ་བཟོས་བསམ་ན་I have feeling ང་རང་བསམ་འདུག་ཨོ་ཁེ་ང་དེ་གཞས་དེ་ང་དེ་འདྲ་ཞིག་དགོས་འདུག་ང་འདི་འདྲ་བཟོས་ན་ཡག་པོ་ཡོད་ས་རེད། ང་ལ་བེས་ལའིན་ཀི་བོཌ་ཊམ་པེཊ་ཨོ་ཁེ་ཝའི་ལིན་ཨོ་ཁེ་ང་ལ་དེ་འདྲ་དེ་འདྲ་དགོས་འདུག་དེ་འདྲ་ཨོ་ཁེ་ག་འདྲ་སྐར་མ་ག་ཚོད་བཏང་ངས་དག་སང་དུས་ཚོད་མི་ཉན་དུས་ཚོད་ཞེ་དྲག་མི་འདུག་ཨོ་ཁེ་ཐུན་ཆུ་ཟེར་ཅིག་དགོས་ར་ངས་ནས་སོ་སོ་པི་རི་པེར་ལ་ར། Yeah, it's like that. དྲི་བ་གཅིག་འདི་རེད་ཤག་དེ་འདྲ། ཇི་ཇེ་ཨའི་གི་དེ་འདྲ་ཨལ་བམ་གཅིག་བཏོན་ཡོད་ར་ཉི་མ། ཨ་ནི་འགོ་ནས་བཏོན་ཡའི་འཆར་གཞི་ཡོད་ན་ཟེར་དེ་འདྲ་ནེག་སི་ཊི་ད་ང་ཚོ་ག་རེ་ཨེག་སི་པེག་བྱེད་བསྡད་ཡོད། ཨ་ལ་ཨོ་ད་ཡིན་ད་ཡིན་ད་ཡིན་འདི་ད་དཀོན་མཆོག་གསུམ་ད་ང་ཡ་ཏིས་ཏིས་དེ་ག་ལ་བར་ད་རྗེས་ལུས་ཤོར་ངེས་འདྲ་བོ་ཆགས་ཡོད་ག་ལ་ན་ད། 2023་ནས་མ་དེ་ནས་བད་ཁོ་ར་བ་གཟིམ་འཇག་གནང་སོང་། མཚམས་རྒྱབ་པ་ནང་བཞིན། ད་ཡིན་ནའི་ངས་ང་ཁྱེད་རང་དངོས་གནས་ང་ཚོ་ལ་ཕེན་ད་དྲང་པོ་ཡོད་ར། ད་ཕེན་དཔེ་མང་པོ་ཡོད། ང་ཚོ་ཕྱི་རྒྱལ་ཁག་ཏུ་ང་ཚོ་བཙན་བྱོལ་རྒྱ་གར་ནང་ལོགས་ཡོད་རེད། བལ་ཡུལ་དུ་བ་སླེབས་ཡོད་རེད། རྒྱ་གར་ནང་ལོགས་ལ་བད་ག་བ་ཡོད་ནའི་ཡོད་རེད། དེ་ནས་ཨ་ནི་མཚམས་མཚམས་ཁོང་ཚོས་ད་ཡིན་ཉི་མ་དང་ཨི་མེལ་མང་པོ་སླེབས་རེད། ད་ཨལ་བམ་གཉིས་པ་ག་དུས་ཐོན་གྱི་རེད་སྒུག་བསྡད་ལབ་ཡ་དེ་འདྲས་ད། ཨ་ནི་of course ཤོ་ཡིན་ད་ཨལ་བམ་གཉིས་པ་ད་ག་ལེ་ངས་ཁྱེད་རང་ངས་གོང་དུ་ཞུས་པ་ནང་བཞིན་མིན་ད་ང་ཚོ་གཞས་གཅིག་ལ་ལས་ཀ་བྱེད་དགོས་ར། ད་ཡིན་ནའི་དག་སང་ཨལ་བམ་ལ་ནི་གཞས་10་དེ་འདྲ་མཉམ་པོ་བཏོན་དེ་འདྲ་མི་འདུག་དག་སང་དུས་ཚོད་གཞས་10་སི་ཌི་ཁྱེར་ག་བ་བཙོང་ག་འགྲོ་ད་ལྡི་ལི་དོ་ལ་བད་ཨེམ་ཊི་ཟམ་པ་བ་ལ་བད་ཟམ་པ་ཟུར་ད་སྒུག་བསྡད་ཡིན་ད། རྗེས་ཀྱི་གཞས་དེ་མིའུ་ཛིག་བི་ཌིའོ་འགྲོ་ཆེ། ཨོ་ད་འཆར་གཞི་དེ་ཨ་ནི་གཞས་གཅིག་འགྲོ་གཞས་གཅིག་གཉིས་ཡང་ཁོ་ར་ད་སང་ད་ཡུ་ཊུབ་ལ་དེ་འདྲས་ད་ད་སང་པད་ཁོ་ར་ད་པད་མཐུན་རྐྱེན་ཞེ་པོ་ཡག་པོ་ཆགས་ཡོད་ར། གཞས་དེ་ག་རེ་སྐོར་འགྲོ་ཡིན་ན། གཞས་འདི་ད་དཀོན་མཆོག་གསུམ་ག་རེ་སྐོར་ད་གི་ཚིག་གོ་སོ་གོ་སོ། མར་ད་ཅིག་ཡོད་ར་ཡང་འདི་སྐོར་ལ་རེད་ལ་འགྲོ་ཆེ། གཞས་འདི་དྲང་པོ་ཞུ་བས་ན་འདི་ཉི་མ་ངའི་གི་ཊར་དགེ་ཕྲུག་ཨ་ད་ཅི་ཀ་ཅི་ཀ་རེད། ཇ་པ་ནིས་བུ་མོ་འདི། རླུང་རྟ་ཚ་ཁང་བུ་མོ་ཆུང་ཆུང་ཞིག་ཡོད། ཁོ་རང་ངའི་རྩར་གི་ཊར་སྦྱང་ག་སླེབས་ཀྱི་རེད། ད་ལོ་སྔོན་ལ་རེད། ཨ་ནི་བུ་མོ་ཆུང་ཆུང་འདི་སྤྱིར་བཏང་ཁོང་ཚོ་གང་ཞིག་ད་པཱ་ལགས་ཨ་མ་ལགས་ཅིག་ཇ་པ་ནིས་རེད་དོ། ཨ་ནི་བསྡད་སྟངས་དང་བྱེད་སྟངས་སྐད་བཤད་སྟངས་སུ་རྦད་ཁོ་ལོ་30་སླེབས་ཀྱི་དེ་འདྲ་ཅིག་དེ། ང་དེ་སྤྲོ་གི་སྤྲོ་གི་བྱོས། ང་ཚོ་བོད་ཕྲུག་ལ་ལོ་20་18་16་ལ་འདི་རྦད་ཁོ་འདི་སྤྲད་ར། ལགས་རྒན་ལགས་ཨོ། འདི། ཨ་ནི་ད་ཉིན་ཞིག་ཁོ་རང་ང་ཚོ་ལ་གི་ཊར་འགྲོ་སྦྱང་། ཨ་ནི་ང་གཉིས་ཨོ་དེ་ནས་བྱེད་འདུག་ཨ་ནི་ངས་ད་ཅིང་ག་ང་གཉིས་གཞས་གདངས་འགྲོ་ཞིག་ཊ་རའི་བྱེད་དགོས་ལ། ད་ངས་ཁོ་རང་ད་མཚམས་མཚམས་ཡང་ཉིན་ཞིག་གི་ཊར་སྦྱང་ག་ལ་ཁོ་ཚོ་སྤུ་གུ་ཚོ་སྐྱིད་པོ་བཟོ་དགོས་འདུག་རྟག་པར་ལབ་དོན་ཁོ་ཚོ་ཉོབ་པོ་འདུག་ད་ག་ལ་ཅིག་ཡོད་ར་ཅིག་སྐྱིད་པོ་ཆགས་ན་སྦྱང་གི་ར། ཨ་ནི་ལབ་དུས་ཨ་ཅིང་ཨོ་ཀེ་ལོ་སྐེ་ལ་ལ་ཨ་ནི་ང་གཉིས་རེད། ཨ་ནི་གདངས་དེ་འདུག་སེ་ལས་ཀྱི་ཡོད་རེད་ད། ཨ་ནི་ད་ར་ར་ཨ་ནི་དེ་ལ་ཏིས་ཏིས་ད་ཁྱེད་རང་གདངས་ཡག་པོ་ཏིས་ཤིན་ཅི་འགྲོ་ཅི་ཡོད་རེད། ཨ་ནི་ཚིག་དོན་ཚོ་ད་དམིགས་བསལ་གྱི་ད་དེ་སྤྱིར་བཏང་གི་སིལ་བུ་འཁོར་ལོ་ལ་ནི་འགྲིག་གི་འདུག་ད། ཁོ་འདུག་སེ་འདུག་སེ་སྐད་ཨ་ནི་འདུག་སེ་ཕར་ཕྱིན་ཡར་ཕྱིན་ཡར་ཆེར་ཕྱིན། ཨ་ནི་ནང་མི་འདྲེ་འདྲེ་འདྲེ་བྱས་ཨ་ནི་སྐྲ་དེ་ཚོ་མར་ཕུད་སྙེ་མ་ཁུམ་དེ་འདྲེ་འདྲེ་བྱས་ཨ་ནི་ག་ལེ་ག་ལེ་དོ་སྤྲོད་བླ་མ་མཆོད་པ་འདུག་འདུག་ཆགས་ཀྱི་འདུག་འདྲེ་འགྲོ་ཟེར། ཚོ་ལ་ཟེར། ཁྱོད་ལྗང་ལགས་ཀྱི་དུས་ཚོད་སྐབས་སུ་ཨར་ཊིསི་བྱོས་ར། འདི་དང་དེང་སང་གི་ཨར་ཊིསི་བར་ལ་ཁྱོད་ལྗང་ལགས་ཀྱི་ཁྱད་པར་འགྲོ་ག་རེ་ག་རེ་མཐོང་གི་ཡོད་ན། ཁྱད་པར་ད་ཁྱད་པར་ད་ཁྱད་པར་ད་ཅི་ད་ད་འགྲོ་ཡ་ཡིན་པ་ར། ཁྱད་པར་འགྲོ་བར་ད་ཁྱད་པར་མ་འགྲོ་ན་ང་ཚོ་རྗེས་ལུས་ཐེབས་ཀྱི་ར། ར་ཡ། ད་དག་སང་ཨར་ཊིསི་ཡིན་ན་you can make own studio in your house ར། དག་སང་སི་ཊུ་ཌིའོ་ལ་ན་ཉི་མ་ན་ཞིག་པད་པད་ཞིའུ་དེ་མི་ད་དག་སང་ད་ཆུ་བི་ཤིན་ཇུ་དེ་ན་ལ་you can make ཏ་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 ཏ། སྒྲ་སྙན་གོ་དུས་ཏག་སྒྲ་སྙན་སང་ཏེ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 ང་ག་ཀྲོན་ཀི་ག་རེ་ཇི་རེད་པས་ཏེང་ཏེང་okay you can make། དག་སང་ལས་སླ་རུ་ཞུ་ཆགས་ད། ཨ་ནི་མིའུ་ཛིག་ཊེ་སི་ཊི་ལ་དེ་འགྱུར་བ་ཐེབས་ཡ་ཡིན་ར། མིའུ་ཛིག་ཧིས་ཊོ་རི་ནང་ང་ཚོ་ཧ་གོ་ར། ཉི་མ་ཡིན་ན་ཀ་ལ་སི་ཀལ་བྷ་ལུ་སི་ཇེ་ཛི་ཁ་ལ་བར་ད་ཕྱི་རྒྱལ་ལས་དཔེར་ན་དཔེ་འགྲོ་ཤ་བ་ཡིན་ན་ར་ཚ་ང་ཚོ་གི་ཊར་དང་འདུག་ཚང་མ་it comes from west ར། ཨ་ནི་རྒྱ་གར་ནང་ལོགས་ལ་ད་དག་སང་ད་མུམ་བའི་དུ་དོ་ལ་ཉི་མ་ཡིན་ན་རོག་ད་དག་སང་ཡང་ཁོ་ཚོ་དག་སང་རེབ་ཕིའུ་ཞན་འདི་ནི་དཔེ་མང་པོ་དར་གི་འདུག་ཁོ་དུས་ཚོད་ལ་བབས་པའི་ར། བོད་པའི་ནང་ལོགས་ལ་ང་ཚོ་ཆ་བ་ནི་ད་དག་སང་པོབ་ཧིབ་ཧོབ་ལབ་རེད་ག་རེ་དེ་རེ་པིང་བྱས་ད་དེ་འདྲའི་ཁ་ལ་འོ་ཅིག་འདི་མང་པོ་འདུག་ཁོང་ཚོ་འདི་འགྲིག་གོ་it's fine། དེ་འགྱུར་བ་ད་100%ནང་གི་འདུག་ད་འགྱུར་བ་ཐེབས་ཀྱི་འདུག་ཉི་མ་ང་ཚོའི་སྐབས་ལ་ཡིན་ན་ང་ཚོ་ཀ་ལ་སིག་ད་80s 90s 70s གི་སྤུ་ར། འདི་དུས་ཙམ་པ་ད་གཞས་སྐོར་ཁ་ལ་འོ་ཅིག་དངོས་གནས་པད་སྐོར་ཐོན། ཨོ་ཇེ་ནིས་ཇོབ་ལིན། Rolling Stones, Sex Pistols, Pink Floyd, Doors, Smokies, many bands རེད། ད་ཁོང་ཚོའི་ཨིན་ཕུ་ལུ་ཨེན་སི་ང་ཚོ་ཤུགས་ཆེན་པོ་རེད་ད། ཨ་ནི་རྒྱ་གར་ནང་ལ་ཡང་བེན་ཌི་འདི་འདྲ་ཡོད་རེད། བོམ་བེ་ཝེ་ཀིང་ལབ་ཡ་ད་Indian Ocean། དེ་ནས་ནེ་པ་ལིས་ནང་ལ་ཡོད་རེད་ད། ནེ་པ་ལིས་ཚོ་གྱོང་པོ་འདུག་ཨ་ནི་ཡ་ཨོ་འགྱུར་བ་དང་100%ནང་གི་ཡོད་རེད་ད། དྲི་བ་ཅིག་འདི་རེད་ཤག་ད། ཁྱོད་ལྗང་ལགས་དེང་སང་ག་རེ་གནང་གི་ཡོད་ཟེར། ད་ཨ་ད་ངས་ཁྱེད་རང་ཕྱག་ལ་ཟེར་ཏེ་ངས་ཨ་ད་ཨ་ད་ད་ད་ཡག་པོ་ད་མི་འདུག་སྟེ། ད་ར་ཞུ་གི་མོ་པི་ལེ་མོ་མོ་130བཟོས་ཡོད་རེད་དེ། ར་ཁྱེད་རང་གཏོང་ས། རེད་རེད། ཁོ་རང་བར་མོ་ཊ་བཀག་འོག་གེ་སྙིང་རྗེ་ང་བེད་ནང་ལོགས་འདི་བཏང་སྟེ་རི་ཏིག་རོ་ཤན་ལག་པ་འདི་ཏིས་བོ་བོ་ཡོད་རེད་ད་ཨམ་སི་ཏི། འདི་གི་ར་ཏར་མར་ད་ད་ས་མོ་མོ་བཟོས། These days དག་སང་ད་ང་རང་གི་མི་ཚེ་གི་འཚོ་བ་ལ་ར། I'm working in the cafe. I run the cafe actually ར། ད་ང་རང་སྤོ་ལགས་རྨོ་ལགས་ཕ་མའི་བཀའ་དྲིན་གྱི་ཉི་མ་ནས་50 59 60དོ་བ་དོ་བ་དྷ་རམ་ས་ལ་ཨ་ནི་ཁོ་རང་ས་ཆ་འདྲ་བོ་ཞིག་རག་ག་ད་ནེ་རུ་ཇི་ཁོ་རང་ཚོ་བཀའ་དྲིན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ས་ཆ་འདྲ་བོ་ཆུང་ཆུང་ཞིག་རག་ཨ་ནི་དེའི་སྒང་ལ་ཁང་པ་འདྲ་བོ་གཉིས་འདྲ་བོ་རྒྱ་གར་བྱས་ད་དེ་ཡོད། ཨ་ནི་ཟ་ཁང་འདྲ་བོ་ཆུང་ཆུང་འདྲ་བོ་ཟིན། འཚོ་བ་སྐྱེལ་སྟངས་གཅིག་ཨེ་འདྲ་རེད། ཨ་ནི་གཅིག་ཨ་ད་ངས་གི་ཊར་འདྲ་བོ་དེ་བསླབ་ཀྱི་ཡོད་སྤུ་གུ་ལ། ད་བེ་ཤིན་བསླབ་ནས་དགའ་རོགས་འགྲོ་ག་ངའི་དགེ་ཕྲུག་གཉིས་སྐོར་འདི་བལ་འདུག་ཨ་ནི་དེ་ར། ཨ་ནི་གི་ཊར་འདྲ་བོ་བསླབ། མཚམས་མཚམས་ཀོན་སར་དང་གིག་འདྲ་བོ་ཆུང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 ་ཡང་འདི་ཡོད་ཡོད་འདུག་ར་སོང་དུམ་པ་གཞས་འདྲ་བོ་ཞིག་བཏང་ཡང་ཅིག་ཁ་བཏགས་འདྲ་བོ་ཅིག་ཡོད། ཉི་མ་ཡིན་ན་ཁ་བཏགས་དང་ཤོག་བྱ་ཡང་བཏང་གི་རེད། ད་ད་སང་དེ་སི་ཡར་འགྲོ་ཤག་ཉི་མ་ཡིན་ད་ཨ་མ་བེད་ལོག་འགྲོ་ཡ་རེད། ཁ་བཏགས་དེ་ཤེས་ད་ཐོ་ཤ་ན་ད་ལོག་དེ་གི་ཊར་ཁྱེར་ལོག་འགྲོ་ཡ་རེད། ད་ཡིན་ནའི་འཚོ་བ་སྐྱེལ་སྟངས་ཡིན་འདྲ་བོ་ཞིག་ང་རང་གི་འཚོ་བ་སྐྱེལ་སྟངས་བྱོས་ར། ཨ་ནི་མཚམས་མཚམས་ཡང་ང་ཕྱི་རྒྱལ་དུ་ཉི་མ་ཉིས་སྟོང་ག་ཚོད་2007དུ་བ་མང་པོ་ཕྱིན་ང་ར། I used to tour in Ari, Ari, འདི་ཚོ་ཞུ་ལ་སྐད། America ཚོ་འདི། ག་རེ། ཨ་རི་ལ་ཕྱིན་རེད། ཨ་ནི་Colorado, Denver, Playing for Change, Denver, I play there. I play with Keb' Mo'. དེ་འདྲ་Play for Change གསུངས་ས་དེ་འདྲ་དེ་ཁོ་རང་ཉི་མ་ཁོ་རང་གིས་དེ་འདྲ་ལོ་ངས་གལ་སྲིད་ནོར་མེད་པ་ཡིན་ན་དེ་འདྲ་ཁོ་རང་ལྡི་ལི་ཡིན་ལ་སྐོར་ར་རྒྱབ། You're right. དངོས་གནས་རེད་ད། འདི་རྫུན་མ་འདི་ནི་གས་མ་རེད་ད། བད་གཙང་མ་གཙང་རྐྱང་རེད་ད། དོགས་པ་མེད་པའི་ཐོག་ནས། ཁོ་རང་མིང་འདི་རེད། ཝི་ལིམ་ཨོ་ར། The bassist. ཁོ་རང་ད་ཨེམ་ཊི་མ་ཇུན་ཊི་ལེ་གི་འདི་ལམ་ཁ་དཀྱིལ་དེ་ཡོད། འདི་དཀྱིལ་དེ་ཡར་མར་འགྲོ་དུས་ཙམ་པ་ཨ་ནི་ཁོས་གཞས་དེ་གོ་ཡིན་ཟེར། རང་ཡུལ་ལོག་གི་ང་ཚོའི་ལབ་དང་པོ་བྱོས་ར། ཨ་ནི་ཁོ་རང་གི་རྣ་བ་འགྲོ་ཡིན་གི་ར། ད་དེ་དུས་ཨ་ནི་ཁོ་རང་གི་སྐད་ཆ་དྲིས་དུས་ཙམ་པ་ཨ་ནི་ཁོ་རང་སི་ཌི་བཙོང་མཁན་ཚོང་ཁང་དེ་ཚོང་ཁང་མི་དེ་གི་ཨ་ནི་ཁོ་ཚོ་རྡ་རམ་ས་ལ་ཡོད་ལ་ད། ཨ་ནི་འདུག་སེ་ཁོ་རང་དེ་སླེབས། ཨ་ནི་ང་ཚོ་མཉམ་པོ་འབྲེལ་བ་འགྲོ་བྱས། ཨ་ནི་འདུག་སེ་ནི་ང་པི་ལེ་ཡིང་ཕོ་ཤན་མཉམ་པོ་འབྲེལ་བ་ཆགས་ས། དེ་འདྲ་ཅོ་དབྱིངས་གསལ་དང་ཅོ་འཇིགས་མེད་དེ་རྡ་རམ་ས་ལ་སླེབས་ཡོད་ར། ཨ་ད་ཡོད་ར། ཨ་འདི་ལ་དུས་ད་རི་ཡུ་ནི་ཡན་འགྲོ་བྱས་བྱས་ཡང་ཅིག་འཆར་གཞི་འགྲོ་མེད་ན། འཆར་གཞི་ད་ཡོད་ར། ད་ཡིན་ན་ཡང་དཀོན་མཆོག་གསུམ་རྒྱ་མི་ལགས་ཀྱི་ཞལ་ལག་གསུམ་པ་དེ་ཕེབས་ཀྱི་འདུག་དོ། ད་ཡང་ཁག་པོ་དཔེ་ཆགས་ཀྱི་འདུག་ད་གིན་ང་དེ་ཉིན་ཅིག་ཨ་མ་ལགས་སེམས་ཁྲལ་རེད་ཤག་ད་ཅང་ཡང་ཁྱེར་མ་གི་ཨིན་ཊར་བིའུ་ལ་ནི་མི་མང་པོ་ན་ཡང་གཟབ་གཟབ་ཞིག་ལ་ཁ་དང་ཚུ་བཀག་མ་གཏོགས་ཅིག་གི་ཁ་ད་ཁ་ཡ་མ་ཉིན་ཅིག་ཨ་མ་ཁོ་ཚོ་རྒན་གོག་རོ། ང་ཚོ་ད་ཨོ་ཞེས་པའི་སྐད་ཆ་རེད་ཅིག་ད་ནང་ལོགས་ད་ཧ་གོ་མེད་དེ་ལོ་ད་ཅི་མི་དེ་ཡང་ཐོབ་རྒྱ་སྐོར་གྱི་གྲོགས་ཁ་ཆེན་དཔེ་ས་གི་བླ་མ་ཤོབ་པ། དེ་གི་ཡང་བྱས་ཙང་འོ་དེ་འདྲའི་ད་ག་ལ་འཆར་གཞི་ད་ཡོད། ད་བྷ་ར་དར་གསུམ་ཚོ་མ་ད་ང་ཚོ་ངས་ཁྱེད་རང་ལ་སོགས་ད་གི་གོང་དུ་ཞུས་པ་ནང་བཞིན་རེད་པ། མ་གི་དེ་སུ་ཡོད་རེད་ད་ཡོད། སོ་ཤལ་མི་ཌི་ཡ་གི་དྲི་བ་གཅིག་འདི་རེད་ཤག་ད་ཅོ་ཅང་ལ་ལྟ་དེ་ངས་མང་པོ་ར་འདི་ལ་འདི། ཨ་ནི་ཅོ་ཅང་ལ་ཆང་ས་རྒྱག་ཡོད་རེད་འདི། ཆང་ས་རྒྱག་འཆར་གཞི་འགྲོ་ཡོད་མ་རེད། ཡོད་ད་ཡ་མོ། བད་ཁོ་སྐྱེ་དམན་ལབ་དེ་དཔེ་གལ་ཆེན་པོ་རེད། སྐྱེ་དམན་ལབ་ན་ wife, woman, female. དེ་ལ་སི་ཡ་ཆེ་མིན་སོ་སོའི་གི་གྲོགས་པོ་ལྟེ་བ་དེ་ར། སོ་སོའི་གི་རྒྱབ་ལོགས་ལ་ backbone. སོ་སོ་ཤེར་བྱེད་ས་ཡོད་ན་མེད་ནས། ཨ་མོ་ཡིན་ལས་དེ་ང་ད་ས་གཉིད་ལམ་མེད་དེ་མ་སོ་13་བཏང་གི་ད་ས་ད་ལོ་ཡར་སླེབས་ཀྱི་འདུག་ལོ་སླེབས་དུས་ཡང་ད་སྐྱེ་དམན་ཡང་མཚམས་མཚམས་སྐྱེ་དམན་ཁ་ཤས་ད་སྐྱེ་དམན་ལྟ་གི་རེད་བ་ཡ། ད་སྔོན་མ་ཡི་ཁོང་གི་རེད། ཨ་ནི་ད་ཡང་སྦ་ཁུག་དེ་ཚོ་བེང་དེ་ཚོ་ཡག་པོ་དགོས་འདུག་ད་སང་ར་ཕ་གི་ལས་སྙིང་རྗེ་སེབ་ཚང་མ་སོ་སོ་འདི་དགོས་ར། ཨ་ནི་བྱས་ཙང་ད་བསམ་བློ་བཏང་དུས། དེ་འདྲ་ཅོ་ཅང་ལ་དེ་འདྲ་ངས་ཁ་སང་སོ་ཤལ་མི་ཌི་ཡ་འདི་ཕལ་ཆེར་དེ་འདྲ་སོ་ཤལ་མི་ཌི་ཡ་གི་དྲི་བ་རེད། དེ་འདྲ་སོ་ཤལ་མི་ཌི་ཡ་བརྒྱུད་ནས་ཡང་ཁ་ཅིག་དྲི་བ་རེད་མི་འདུག་དེ་འདྲ་ཅོ་ཅང་ལ་མེ་སེ་ཇི་འགྲོ་རེད། དེ་འདྲ་གཅིག་དེ་འདྲ་ཚེ་རིང་ཆོས་འཕེལ་དེ་འདྲ་ཁོ་རང་ཕིཊ་ནེས་སྒང་ལ་ཕྱག་ལས་གནང་གི་ཡོད་རེད། ཨ་ནི་སྔོན་མ་དེ་མིས་ཊར་ཊི་བེཊ་གི་ར་ནར་ཁོ་རང་གིས་མེ་སེ་ཇི་གཅིག་བསྐུར་ཤག་འོ་དེ་གཅིག་གསན་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་ཆོས་འཕེལ་ཡིན། And this is a short message for JJI Exile Brothers. I've been a big fan of them for a very long time, and also would love to see more and listen more of your songs, because I think you are a true artist, but also one of the most underappreciated artists in our Tibetan community. I believe we desperately need an artist who are real, who are original, who can also play different instruments, which is very rare nowadays. So would really love to see you guys more and also be actively involved in all the social media platforms like YouTube, Instagram, and Spotify. And that's all I want to say. Thank you. Oh, ཡིན་ད། For sure, for sure. I'm working on, you know, that since few years back, but I know it's become very late. I think I'm having meditation in the cave like a Tsampa for, you know, which is quite not so nice. But it's coming soon. Right now, we are working on one song, which is called, like, སྲིད་པ་འཁོར་ལོ, or I don't know, it's about life. But thank you very much for your compliment, ར། སྐལ་བཟང་ཆོས་འཕེལ་ལགས། Very nice. Oh my, love you. For sure, it's coming. Yeah, we are working. Still, we are playing. ཨ་མོ་ཡིན་ད་ལྟ་བ་བཏང་ད་ལྟ་བ་བཏང་ད་རེད། So it's coming. རེད། ཨ་ནི་གཅིག་དེ་འདྲ་ཅོ་ཅང་ལགས་ཀྱི་ཕེན་ད་ཡང་གེས་ལབ་ན་ད་འགྲིག་མི་འདུག་ཡིན་ནའི་ཡང་ཕེན་འགྲོ་ཆེ་དེ་མོ་རང་གིས་ང་མེ་སེ་ཇི་གཅིག་ཁ་སང་བསྐུར་སོང་ར། ཨ་ནི་གཞུག་གུ་ད་དངོས་སུ་དེ་ལའིབ་ཕལ་ཆེར་ཨོ་ཌི་ཡེན་སི་ལ་ཞུ། ཕལ་ཆེར་ཨོ་ཌི་ཡེན་སི་ལ་ཞུ་ཡོད་ས་རེད། ཨ་ནི་ཁ་ཐུག་ཁོ་རང་ཚོ་ད་གིན་ཅིག་ཐུག་ཡས་འདི་བྱུང་ཡོད་ཀྱི་རེད། ཨ་ནི་ཅོ་ཅང་ལགས་འདི་འདྲ་བྱས་ན་ག་འདྲ་ཡོད་ས་རེད། དེ་འདྲ་ཅོ་ཅང་ལགས་ཀྱི་དགེ་ཕྲུག་ཡས་ཁ་ཤས་ཤིག་ཕེབས་ཡོད་ས་རེད། དེ་འདི་བྱས་ཨ་ནི་ཁོ་རང་ཡང་དེ་འདྲ་ཕེན་ཡིན་ལབ་མཁན་དེ་འདྲ་གསར་པ་འདི་འདུག་དེ་ཚོ་མཉམ་དུ་ཅིག་པར་ཕོརམ་བྱས་ན་ག་འདྲ་ཡོད་ན། ཡིན་ད་ཡང་ ར་དེ་འདྲ་རེད། སྒྲ་སྙན་བཏང་ནས་འགྲིག་ར། ཡང་འདི་བྱས་ཅིག་ལ་ཆུང་ཆུང་ཅིག་རེད་རེད། ཨོ་ཁེ། Okay, I'll start. D ག་རེད། D། ང་ཚོས་བཏང་བའི་གླུ་གཞས་དེ་ནི། བོད་རིགས་ཚང་མ་བཙན་བྱོལ་ཡིན་པ། རང་ཡུལ་རང་ལ་དགོས་པ་ཡིན་ནོ། Oh, Santa, welcome to. ང་ཚོས་བཏང་བའི་འདི། ང་ཚོས་བཏང་བའི་རོལ་དབྱངས་འདི་ལ། སེམས་ལ་ཟུག་པོ་གང་འདྲ་འདུག་བས། རང་ཅག་འོ་ཏོག་གི་མི་ཚེ་ཁག་པོ་འདུག་བས། ཏོག་གི་མི་ཚེ་ཁག་པོ་འདུག་བས། ཨོ་སེ་ཐ་རོལ་དབྱངས་གང་འདྲ་འདུག་ཨི་རང་ཅག་ང་ཚོས་བཏང་བའི་གླུ་འདི་གང་འདྲ་འདུག Nice. Thank you, thank you. ཁྱེད་ཚོས་ག་རེ། ནོར་འཛིན། ནོར་འཛིན་ལགས་སྐུ་ཕྱག་དར་པོ་གནང་། Very nice. ཁྱེད་རང་ལ་མཉམ་དུ་ཆུ་ཚོད་འདི་སྐར་མ་ནང་བཞིན་འགྲོ་ཡ་བྱ། དངོས་གནས། ཝེ། ཨ་ནི་འདི་སྐོར་ལ། འདི་ལ་དེ་ད་ཅོ་ཅང་ལ་དཔེ་བྲེལ་ལ་རེད། དེ་འདྲ་དེ་གི་ང་འགྲོ་དེ་འདྲ་ཅོ་ཅང་ལ་པད་མོ་མོ་དྲི་བ་དྲི་མ་ཚུ་དེ་ལ་ཡ་ཅོ་ར། རེད་དེ་རེད། པད་དེ་པད་བྲེལ་ལ་རེད། དེ་གི་ང་ཡ་བཀའ་གི་དུས་རྣམ་པ་ཚོ་ཡང་པད་ཧོམ་མེཌ་ཕུཌ་ལིག་ར། ཨ་མ་ལགས་ཀྱི་ཞལ་ལག་འགྲོ་ཆོས་ཉིད་ཁྲོད་བ་ཡིན་སྲིད་ན་JJI ཀེ་ཧྥེ་ཡོད་རེད། ཐུག་པ། JJI ཐུག་པ་ཡོད་རེད། JJI སི་པེ་ཤལ་བྷི་རེག་ཕ་སི་ཡོད་མ་རེད། ཡོད་རེད། Farmers breakfast. སོང་ཙང་ཡང་དྷ་རམ་ས་ལ་ལ་ཕེབས་མཁན་དེ་བྱུང་སྲིད་ན་ར་ཅིག་ཅོ་ཅང་ལ་ཅིག་ཐུག་ན་ཁོང་ཚོའི་གི་ཀེ་ཧྥེ་ནང་ལོགས་ལ་ཡང་ཨ་མ་ལགས་ཀྱིས་བཟོས་པའི་ར། ལགས་སོ། ཅོ་ཅང་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དུས་ཚོད་བཏོན་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། Thank you very much. Thank you ན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཅོ་ཅང་ལགས། ཨ་ལགས་དང་ཨ་མ་ལགས་དགའ་བོ་བྱེད། འཛམ་གླིང་འདི་ན་ང་མ་ཐོན། ངེད་ཀྱི་ཨ་ཁ་ཨ་མ་ལགས་ཀྱི་ཆེད། མཇིང་པའི་སྒང་ལ་པཱ་ལགས་ཀྱི་ཁྲིད། སློབ་གྲྭའི་ནང་ལ་དགེ་རྒན་མཇལ། དེབ་དང་སྒྲིག་ཆས་མགོ་ལ་གོན། ག་ལེ་ག་ལེ་ཀླད་པ་ལངས། སྟོད་དང་སྨད་གཉིས་ཐུགས་ལ་བྱུང་། སྤོ་སྤོ་ལགས་རྨོ་རྨོ་ལགས། གླིང་སྐོར་ལྕགས་པོ་ནང་། ས་མཐའ་མཉམ་དུ་ངོ་སྤྲོད་བྱུང་། ཉི་མའི་མཉམ་དུ་ཐུགས་འབྲེལ་བྱུང་། ཞལ་སྐོམ་དུས་རློན་པ་ཟོས། ཤིང་ཏོག་ཤ་ཚལ་གྲོད་ཁོག་དྲན། ཚང་མ་བསྡོམས་ནས། ཆང་མུས་ཟེར། ཆོས་དང་དགྲ་དང་གྲོགས་པོ། མིང་དང་མཐོང་དང་གཟི་བརྗིད། སྐྲ་དཀར་ མ་དེ་ལ་རྗེས་ལ་མཇལ་ཡོང་། མཐའ་མ་དེ་ལ་ཁ་པར་བཏང་། མཐའ་མ་དེ་ལ་ལྕགས་པོ་གནང་དང་། མཐའ་མ་དེ་ལ་ཟིང་ཆ་གནང་དགོས། དེ་ལྟ་བ་ཟེར། གལ་སྲིད་ང་ལ་མཆོད་མེ་གཅིག་ཕུལ་རོགས། ང་ལ་མཆོད་མེ་གཅིག་ཕུལ།